སྐོར་ལ་གཉིས་ཤིང་། དེ་དག་གི་རིང་དུ། ངས་ལྷ་ས་ཞེས་པའི་དམིགས་བསལ་གྱི་ཁོར་ཡུག་འདི་ལ་ངོས་ཀྱང་གང་རུང་ནས་བལྟས་པ་ཡིན། ལྷ་ས་ནི་རང་རེའི་རིག་གནས་ཀྱི་ལྟེ་བ་ཡིན་པའི་སྐོར་དེ་མ་བཤད་ཀྱང་ཚང་མས་ཤེས་སྲིད་ཀྱི་རེད། ངས་ནམ་ཡང་ལྷ་ས་ཞེས་པ་ནི་བོད་མིའི་རྣམ་ཤེས་ཀྱི་བརྡ་རྟགས་ཤིག་རེད་ཅེས་བསྙད་ཀྱིན་ཡོད། མང་པོ་ཞིག་གིས་དེའི་སྒྲུབ་བྱེད་དུ་ལྷ་ས་ནི་རང་རེའི་སྲིད་འབྱོར་རིག་གསུམ་གྱི་ལྟེ་བ་ཡིན་པ་སོགས་ཆོས་འབྱུང་ལོ་རྒྱུས་དང་སྦྲགས་ནས་བཤད་ངེས་ཀྱང་སྲིད་མོད། ངས་འདིར་བཤད་པ་ནི་དེ་ཙམ་མིན། དེ་ནི་ད་ལྟའི་ལྷ་སའི་མི་དག་གི་འཚོ་བའི་གནས་སྟངས་དང་འདུ་ཤེས་འཛིན་སྟངས། ཆོས་ལུགས་དད་མོས་དང་། ཐ་ན་གོན་པ་གོན་ལུགས་དང་ཁ་ལག་ཟ་སྟངས་སོགས་འཚོ་བའི་གནད་ཞིབ་མོ་དག་དང་འབྲེལ་ནས་ཡོད་པ་ཞིག་ཡིན། དེ་ལས་གཞན་ད་དུང་ལྐོག་གྱུར་གྱི་སྟོབས་ཤུགས་ཤིག་ཡོད་ཅིང་། སྟོབས་ཤུགས་དེས་ད་གཟོད་ལྷ་ས་ཞེས་པའི་གྲོང་ཁྱེར་འདི་ལ་གཟི་འོད་གཞན་ཞིག་སྤྲོད་ཀྱིན་ཡོད། དེ་ནི་གནའ་བོའི་ལྷ་སྒྲུང་གི་དྲན་པ་རེད། ལྐོག་གྱུར་གྱི་དྲན་པ་དེ་རིགས་ཀྱིས་ལྷ་ས་ཞེས་པ་འདི་ཉིད་འཛམ་གླིང་ཤར་ཕྱོགས་ཀྱི་གསང་བའི་འཇིག་རྟེན་ཞིག་ཏུ་གྱུར་ཡོད་ལ། མིའི་རིགས་ཀྱི་རིག་གནས་ཀྱི་འཆམ་འདྲེས་ཁྲོད་ཀྱི་ཆེས་དམིགས་བསལ་ཞིག་ཏུ་གྱུར་ཡོད་པ་རེད། ང་ནི་2021ལོའི་སྟོན་ཁར་ལྷ་སར་སླེབས་ཤིང་། དྲན་པའི་ཁྲོད་ཀྱི་ལྷ་ས་དང་དངོས་སུ་འཕྲད་དུས་ངའི་སེམས་པ་ཆུ་ཕྲན་གྱི་ཟེགས་མ་བཞིན་ག་ལེར་ག་ལེར་དྲན་གདུང་གི་ཟབ་སར་འཐོར་འོང་། དོན་དུ་ང་ལ་ལྷ་ས་ན་དྲན་དགོས་པའི་གཉེན་ཉེ་དང་གྲོགས་པོ་གང་ཡང་མེད་ལ། ཐོབ་ཐང་དང་སྐྱེ་ཁུངས་ཀྱི་ངོས་ནས་བཤད་ན། ང་ནི་ལྷ་ས་དང་ལེ་བར་སྟོང་ཕྲག་གིས་ཆོད་པའི་ཨ་མདོའི་ལུང་པ་ཞིག་ཏུ་སྐྱེས་ཤིང་། གྲོང་ཁྱེར་འདིར་མཚོན་ན་རྒྱུས་མེད་ཀྱི་མི་ཤ་སྟག་ཅིག་ཡིན། ཡིན་ནའང་། ངས་གོང་དུ་བཤད་པ་བཞིན་རྣམ་ཤེས་ཀྱི་བརྡ་རྟགས་དེས་ང་རང་གྲོང་ཁྱེར་འདི་ལ་སྨྲ་མི་བཏུབ་པའི་འདང་བརྩེ་ཟབ་མོ་ཞིག་ཆགས་འདུག། དེ་ནི་ཕ་ཡུལ་དང་ཡུན་རིང་གྱེས་པའི་མི་ཞིག་སླར་ཡང་ཕ་ཡུལ་དུ་ལོག་པ་ལྟར། སྙིང་ཉེ་བའི་ཚོར་བ་ནི་ས་དང་རླུང་། མཁའ་དབུགས་སོགས་ལའང་དམིགས་བསལ་གྱི་དྲི་མ་ཞིག་ཡོད་སྣང་འཆར་བ་དེ་རེད། ཉིན་དེར། ང་རང་ལྷ་སའི་མེ་འཁོར་འབབ་ཚིགས་ལས་བབས་ཤིང་། འབུད་སྒོ་ནས་ཐོན་འགོད་ཀྱི་བརྒྱུད་རིམ་ཆ་ཚང་བརྒྱུད་རྗེས། གཞི་ནས་འབབ་ཚིགས་ཀྱི་སྒོར་ཐོན། སྐབས་དེ་ནི་ཕྱི་དྲོའི་ཆུ་ཚོད་5དང་ཕྱེད་ཙམ་རེད། ཉི་འོད་ཀྱི་ཚ་དྲོད་ཀྱང་ལྡབ་གཅིག་མར་འགྲིབ་འདུག། སྔོ་བསངས་ཀྱི་ནམ་མཁའ་ནི་དྲི་མ་དང་བྲལ་ཞིང་། གཡའ་དག་པའི་མཐོངས་དབྱིངས་སུ་བྱ་བྱིའུ་སྣ་ཚོགས་ཀྱིས་འཕུར་འགྲོ་བྱེད། སྟོན་རླུང་བསིལ་མོ་ཞིག་ངའི་ལུས་ཀྱི་བུ་ག་རེ་རེ་འཛུལ་ཏེ། ང་ལ་དགའ་བདེའི་ཚོར་བ་དམིགས་བསལ་བ་ཞིག་བསྩལ་བྱུང་ལ། དེ་གར་གླ་གཏོང་རླངས་འཁོར་མང་པོ་ཞིག་གྲལ་བསྒྲིགས་ནས་འདུག་ཅིང་། ཅུང་ཙམ་ནས་ཁ་ལོ་པ་འགའ་ངའི་ཕྱོགས་སུ་འཚང་འོངས་ཏེ། གང་དུ་འགྲོ། གྲོང་ཁྱེར་ནང་ལོགས་སུ་ཨེ་འགྲོ་ཞེས་སྐད་ཆ་དྲིས། དེ་དག་གི་ནང་དུ་རྒྱ་བོད་གཉིས་ཀ་འདུ་ཞིང་། ངས་ཚུར་བོད་སྐད་རྒྱག་མཁན་གྱི་ཇོ་ཞིག་བདམས་རྗེས། ཁོང་གི་མོ་ཊའི་ནང་བུད་དེ་ལྷ་ས་གྲོང་ཁྱེར་གྱི་ཕྱོགས་སུ་སྐྱོད་འགོ་བརྩམས། ངས་ཁོང་ལ་ཁྱེད་གང་གི་ཡིན་ཞེས་དྲིས་པར། ཁོང་གིས་ཆབ་མདོ་ནས་ཡིན་ཞེས་ལབ་སོང་། དེ་ནས་ངས་ཁོང་ལ། ཨོ་རེད་དེ། ཁྱེད་ཀྱིས་བཤད་པ་དེ་ལྷ་སའི་སྐད་ཨེ་རེད། ངས་ཅུང་ཙམ་གོ་ཐུབ་ཀྱི་འདུག་ཅེས་བཤད། ཁོང་གིས་ལྷ་ས་རང་གི་སྐད་མ་རེད་ཅེས་འཛུམ་ཙམ་བྱུང་རྗེས་ང་ལ་ཁྱེད་རང་གང་གི་ཡིན་ཞེས་དྲིས་བྱུང་། ངས་ཁོང་ལ་ང་ཨ་མདོ་རེབ་གོང་གི་ཡིན་ཞེས་བཤད་མ་ཐག་ཁོས་ཨོ་ཡོ་ཡོ། མཁས་དབང་དགེ་འདུན་ཆོས་འཕེལ་གྱི་ཕ་ཡུལ་ནས་རེད་པས་གསུངས་བྱུང་། གྲོ་མོ་རིན་ཆེན་སྒང་ལ་ཕེབས་མཁན་མི་གཅིག་བྱུང་ན། ཆེན་པོའི་ལག་རྟགས་མེད་ཀྱང་ཆུང་བའི་ཡིག་ཆུང་བསྐུར་ཡོད། གཞས་སྐད་དེས་ང་ལ་སྐྱོ་སྣང་ཞིག་སྤྲད་སོང་། ངས་སྔོན་མ་ནས་གཞས་དེའི་རྒྱབ་ལོགས་ཀྱི་གཏམ་རྒྱུད་ཤེས་ཀྱི་ཡོད་ལ། བར་ཐག་གིས་བསྐྲུན་པའི་དྲན་གདུང་གི་སྡུག་བསྔལ་དང་བརྩེ་དུང་གི་འཕག་འཚག་དེའང་གསལ་བོར་ཚོར་ཐུབ་ཀྱིན་ཡོད། གློ་བུར། ཁ་ལོ་པ་ཇོ་ལགས་ཀྱིས་ད་པོ་ཏ་ལར་རིང་པོ་མི་འདུག་གསུངས་བྱུང་། ངས་མོ་ཊའི་སྒེའུ་ཁུང་དུ་བལྟས་པ་ན་ཕོ་བྲང་གི་ཟུར་ངོས་ཙམ་ཞིག་མཐོང་བྱུང་། ཟུར་གྱིས་མཐོང་བའི་པོ་ཏ་ལ་ནི། སྔོན་ཆད་འདྲ་པར་སོགས་ལས་མཐོང་བ་ནང་བཞིན་དེ་འདྲའི་རྔམ་བརྗིད་ལྡན་པ་ཞིག་མ་རེད། དེ་ལྟར་བཤད་ན་ཡང་མི་འགྲིག་པ་འདྲ། སྐབས་དེར་ཕོ་བྲང་དང་ངེད་ཚོའི་བར་ན་ཉུང་མཐའ་ཡང་སྤྱི་ལེ་1་ཙམ་ཡོད་པས། ཚོར་སྣང་དེ་འདྲ་སྤྲད་པ་ལའང་ཁག་མི་འདུག་རིམ་གྱིས་ཕོ་བྲང་དང་ཉེ་བར་བཅར་ཞིང་། ཕོ་བྲང་ཡང་ངའི་མིག་མདུན་ནས་ཇེ་ཆེ་ཇེ་ལྗིད་དུ་གྱུར། ང་རང་པོ་ཏ་ལའི་ཐང་ཆེན་དུ་མ་སླེབས་གོང་གི་མི་30འི་མཚམས་ནས་མར་བབས་ཤིང་། ཁ་ལོ་པར་དངུལ་སྤྲད་རྗེས་བདེ་མོ་བྱོས། ཐད་ཀར་པོ་ཏ་ལའི་མདུན་ཕྱོགས་ཀྱི་ཐང་ཆེན་དུ་ཕྱིན། ང་རང་ཐང་ཆེན་གྱི་དཀྱིལ་དུ་འགྲེངས་ཏེ་ཕོ་བྲང་ལ་ཡུད་ཙམ་བལྟས་རྗེས། བུད་མེད་ལྷ་ང་སར་བཙུགས་ནས་ཕྱག་གསུམ་འཚལ། དེ་ནི་ངའི་ཐོག་མའི་འཆར་གཞིའི་ཁྲོད་དུ་མེད་ལ། ང་ནི་སྤྱིར་ན་མི་མང་གི་གྲལ་དུ་རང་གིས་གང་བསམ་དེ་ལྟར་སྒྲུབ་ཕོད་མཁན་ཞིག་མིན། ཡིན་ནའང་ཉིན་དེར་ངས་མི་དེ་འདྲ་མང་པོའི་མདུན་དུ་ལག་ཟུང་ཐོད་ལ་བཙུགས་ནས་ཕྱག་གསུམ་བཙལ་བ་ནི། གཅིག་བྱས་ན་ཕོ་བྲང་གི་ཟིལ་ཤུགས་ཡིན་སྲིད་ཅིང་། གཅིག་བྱས་ན་ངས་གོང་དུ་སྨོས་ཟིན་པའི་རྣམ་ཤེས་ཀྱི་བརྡ་རྟགས་དེ་ཡིན་སྲིད། གང་ལྟར། དེ་ནི་ཆོས་ལུགས་དད་མོས་ཀྱི་ངོས་ཁོ་ན་ཙམ་ཞིག་མིན་པ་ནི་རང་ཉིད་ཀྱི་སེམས་ལ་ཤིན་ཏུ་གསལ། ཉིན་དེར་ངས་རང་ཉིད་ཉམ་ཆུང་བ་ཞིག་ཏུ་མཐོང་ཞིང་། དྭངས་ཤིང་གཙང་བ་ཞིག་ཏུའང་མཐོང་བྱུང་། དྲན་སྣང་ཞིག་ལ། ང་རང་མི་ཞིག་ནས་མི་གཞན་ཞིག་ཏུ་གྱུར་ཡོད་པ་འདྲ། དེ་ནི་བོད་མིའི་དད་པ་ཡིན་སྲིད། དེ་ནི་དབང་བོའི་མཐོང་ཡུལ་དང་མྱོང་ཡུལ་ལས་འདས་པའི་བོད་པའི་རིག་གནས་ཀྱི་བརྡ་རྟགས་ཤིག་ཡིན་སྲིད། ལྷ་ས་ནས་སྡོད་ཡུན་རིང་། ང་རང་རིམ་གྱིས་ལྷ་སའི་བག་ལྷོད་པའི་འཚོ་བ་ལ་ཤིན་ཏུ་གོམས་པར་གྱུར་ཅིང་། འཚོ་བ་དེའི་ཁྲོད་ནས་ངས་རང་ཉིད་གསོན་པའི་དོན་སྙིང་ཡང་གཞི་ནས་རྙེད་བྱུང་བ་ལྟར། མགོ་བོ་གནམ་ལ་འཁོར་ནས་མིག་ཟུང་ག་ལེར་བཙུམ་ཞོར། དབུགས་ཙམ་རྔུབ་པ་ལའང་བདེ་སྐྱིད་ལྷག་མ་ཞིག་ཡོད་པའི་ཚོར་སྣང་བྱུང་། ལྷ་སའི་ནམ་མཁའ་ནི་གཡའ་དག་ཅིང་དྲི་མ་བྲལ་ལ། ཉི་འོད་ནི་དྲོ་ཞིང་འཇམ། ལྷ་ས་ནས་ཁྱོད་ཀྱིས་སྐྱ་ཐལ་ཐལ་གྱི་ནམ་མཁའ་དང་ཤི་མ་གསོན་གྱི་ཉི་མ་ཞིག་ཕལ་ཆེར་མཐོང་དུ་མེད་པའི་ཚོད་ཡིན། ངའི་རྨོ་ལགས་ཀྱི་བཤད་སྟངས་ལྟར་ན། དེ་ནི་ལྷ་སའི་ཇོ་བོ་ལགས་ཀྱི་བྱིན་རླབས་རེད་ཟེར། དེ་ནི་ལྷ་ས་དག་པའི་ཞིང་ཁམས་ཞེས་པ་འདིའི་ཁྱད་ཆོས་དང་ནུས་པ་རེད་ཟེར། དེ་ཡང་ལོས་ཡིན་ཏེ། དད་པ་དང་ལྡན་པའི་མི་ཞིག་ལ་མཚོན་ན། དེའི་རུས་རྐང་དུ་ནམ་ཡང་གཟུགས་མེད་ཀྱི་སྟོབས་ཤུགས་ཤིག་སྐུང་ཡོད་པ་དེས། ད་གཟོད་ཁོའི་འཚོ་བའི་རི་མོ་ལ་བཀྲག་མདངས་སྣོན་བཞིན་ཡོད་པ་རེད། དེ་ནི་རང་རེའི་ཐུན་མིན་གྱི་བསམ་བློ་ཞིག་ཡིན་ལ། རང་རེའི་ནང་སེམས་ཀྱི་མཛེས་སྡུག་ཅིག་ཀྱང་ཡིན་སྲིད། ཞོགས་པ་རེ་རེ། ལྷ་སའི་བོད་ཟས་ཁང་དག་གི་ཕྱི་ནང་གང་སར་མི་མང་པོ་མཐོང་རྒྱུ་ཡོད་ཅིང་། ཁོ་ཚོས་བོད་ལྭ་ཆ་ཚང་རེའི་སྒོ་ནས་དེ་གར་བོད་ཐུག་དང་ཤ་བག་ལེབ། ཇ་མངར་མོ་སོགས་མཆོད་དེ་ལྷོད་ཀྱི་གེར་བཞུགས་འདུག། མཚམས་རེར་གཞས་གཏོང་བའི་སྒྲ་དང་མིག་མངས་རྩེ་བའི་སྒྲ། དགོད་སྒྲ་སོགས་སྒྲ་སྣ་ཚོགས་ཐོས་ཀྱི་ཡོད། ཇ་ཁང་ཧྲིལ་བོ་དགའ་སྟོན་ལ་རོལ་བ་བཞིན་གྱི་མཁའ་དབུགས་དྲོན་མོ་ཞིག་གིས་ཡོངས་སུ་ཁྱབ་འགྲོ་བ་རེད། ཕྱི་དྲོའི་མཚམས་སུ། རྫོང་རྒྱབ་ཀླུ་ཁང་སོགས་སུ་རྒན་རྒོན་རྣམས་ཀྱིས་གཞས་གཏོང་བ་དང་བྲོ་འཁྲབ་པ་སོགས། མདོར་ན་རྒན་གཞོན་མེད་པར་ཕོ་མོ་མེད་པར་སྐྱེ་བོ་ཡོད་ཚད་རྒན་གྱིས་མྱོས་ཏེ་འཇིག་རྟེན་གྱི་འདོད་ཡོན་ཕུན་ཚོགས་ལ་རོལ་གྱིན་ཡོད། དེ་ནི་བོད་པ་ཞེས་པའི་མཐོ་སྒང་གི་མི་རིགས་འདིའི་དམིགས་བསལ་གྱི་སེམས་གཤིས་ལས་གྲུབ་པ་ཡིན་སྲིད་ལ། སེམས་གཤིས་དེའང་ལོ་རྒྱུས་ཀྱི་ཆུ་རྒྱུན་རིང་མོའི་ཁྲོད། ཤོག་བུ་སྣུམ་གྱིས་ཟིན་པ་ལྟར་བོད་མིའི་རྒྱུད་ལ་ག་ལེར་འབྱམས་པ་ཞིག་ཡིན་པ་ལས། སུ་དང་གང་ལ་ལད་མོ་བྱེད་པ་ནི་གཏན་ནས་མིན་ཏེ། དེ་ནི་ཆེ་ས་ནས་བཤད་ན་རིག་གནས་ཤིག་གི་སྐྱེད་འབྲས་ཡིན་ནོ། སྔོན་མར་དགེ་རྒན་ཞིག་གིས་སློབ་ཁྲིད་སྐབས་སུ། རང་རེའི་བོད་པ་ནི་གནའ་སྔ་མོའི་དུས་ནས་བཟུང་འཆར་ཡན་གྱི་མི་རིགས་ཤིག་རེད་ཡ་ཞེས་དགོད་སྒྲ་དང་བཅས་ཏེ་གསུངས་མྱོང་བ་དྲན་ཞིང་། ལྷ་སར་སྡོད་ཡུན་གྱི་དུས་ཚོད་ནང་། དེ་ནི་ཅིས་མ་བདེན་ཨང་སྙམ་པའི་ཚོར་བ་སྐྱེས་ཡོང་། བོད་པ་རང་གི་ཤེས་ཡོན་པ་ཁ་ཤས་ཀྱིས་དེ་ནི་སྒྱིད་ལུག་གི་གཤིས་ཀ་རེད་ཟེར། དེས་ད་གཟོད་རང་ཅག་འཕེལ་རྒྱས་སུ་འགྲོ་མ་ཐུབ་པ་རེད་ཟེར་མོད། དེ་ཡང་ཞིབ་ཏུ་བསམ་ན། རང་རེའི་སེམས་གཤིས་དེ་ནི་སྒྱིད་ལུག་གི་སེམས་གཤིས་ཙམ་ཞིག་མ་རེད། དེ་ནི་འཇིག་རྟེན་ལྟ་ཚུལ་དང་འབྲེལ་བའི་མཚན་ཉིད་རིག་པའི་གོ་རྟོགས་ཤིག་རེད། འཇིག་རྟེན་མི་རྟག་པའི་རང་བཞིན་དང་སྐྱེ་འཆིའི་ཆོས་ཉིད་ལ་ངེས་ཤེས་ཟབ་མོ་རྙེད་ཡོད་པའི་རིག་གནས་ཀྱི་བག་ཆགས་ཤིག་རེད། དེ་མིན་རང་རེའི་ལས་ལ་བརྩོན་ཞིང་ངང་རྒྱུད་རིང་བའི་གཤིས་ཀ་སོགས་ནི། ལོ་རྒྱུས་ཀྱི་ཚིག་མིད་རེ་རེ་ན་ཤིན་ཏུ་གསལ་བས། རང་རེའི་སྒྱིད་ལུག་ནི་ཕག་པ་ལྟ་བུའི་སྒྱིད་ལུག་ཅིག་མིན་པ་ར་འཕྲོད། དེ་ཡང་། གུས་པས་སྔོན་མར་བལྟས་མྱོང་བའི་མཚན་ཉིད་རིག་པའི་དེབ་ཅིག་ཏུ། སྒྱིད་ལུག་ནི་འཆར་ཡན་རིང་ལུགས་པ་དག་གི་ཆེས་མཛེས་པའི་ཀུན་སྤྱོད་ཡིན་ཞེས་གསུངས་པ་འདུག། ཐོག་མར་ལྟ་དུས་དེའི་སྐབས་ཀྱི་སྒྱིད་ལུག་ནི་སྒྱིད་ལུག་ཙམ་ཞིག་རེད་བསམ་མོད། རྗེས་སུ་ཞིབ་ཏུ་ཀློག་དུས། དེ་ནི་སྒྱུ་རྩལ་གྱིས་ར་བཟི་བར་བྱས་པའི་སེམས་ཁམས་ཤིག་ལས། ང་ཚོས་རྒྱུན་དུ་གླེང་གིན་པའི་སྒྱིད་ལུག་སྟེ། ལེ་ལོ་དང་སྒྱིད་ལུག་ཅེས་པ་དེ་མིན་པ་གསལ་བོ་རེད། དེ་བས་ངས་ནམ་ཡང་རང་རེའི་འཇིག་རྟེན་ལྟ་ཚུལ་དང་རིན་ཐང་གི་ལྟ་ཚུལ་སོགས་ནི། དེང་གི་ནུབ་ཕྱོགས་མཚན་ཉིད་རིག་པ་དང་སེམས་ཁམས་རིག་པ་སོགས་དང་གོམ་པ་མཉམ་འདྲེས་ཀྱིས་འགྲོ་ཐུབ་པར་མ་ཟད། སྐབས་ལ་ལར་དེ་ལས་ཀྱང་འཕགས་ཡོད་པའི་ཚུལ་དེར་ཡིད་ཆེས་ཆེན་པོ་བྱེད་ཀྱིན་ཡོད། སྐད་ཡིག་གི་ངོས་ནས་ཀྱང་ལྷ་སར་ཁྱོད་ཀྱིས་ཕར་ལ་བོད་སྐད་བཤད་ན། ཚུར་ལ་རྒྱ་སྐད་བཤད་མཁན་གྱི་བོད་པ་མང་བོ་རྙེད་མི་སྲིད། སྔོན་མ་ཞིག་ལ་སྨན་ཁང་དུ་ངའི་ཨེམ་ཆིར། ངའི་ཨེམ་ཆི་ལ་རང་གི་ཁ་པར་ཨང་གྲངས་འབོད་སྐུལ་གྱིས་བཤད་སྐབས། 176་ནས་འགོ་བརྩམས་ཏེ་ཐིག་གི་73་ལ་སླེབས་སྐབས། ཨེམ་ཆིས་ཐིག་ཅེས་པ་དེ་གྲངས་ཀ་ག་ཚོད་ཡིན་པ་མ་མཁྱེན་པར་དྲུག་ལ་ཁྲིད་ནས་དྲིས་པ་དང་། ངས་དེ་མུར་ནོར་འདུག་ཐིག་ཐིག་ཅེས་བཤད་པ་ན་ཁོང་གིས་སླར་ཡང་དྲུག་ཅེས་པ་ལས་ཐིག་ཅེས་པ་དེའི་གྲངས་ཀ་གང་ཡིན་པ་མཁྱེན་མ་བྱུང་། སྐབས་དེར་ངའི་ལྟག་རྒྱབ་ན་ད་དུང་ནད་པ་མང་པོ་ཞིག་གྲལ་བསྒྲིགས་ཡོད་པས། ངས་འགོར་འགྱངས་བྱ་མི་རུང་སྙམ་ནས་དེ་མུར་རྒྱ་སྐད་ཀྱིས་བཤད་པ་ཡིན། ཨེམ་ཆིས་ཀླད་ཀོར་ཟེར་གྱིན་འདུག་ག་ཞེས་ཀླད་ཀོར་973་ཞེས་དྲིས་སོང་། ངས་རང་ཉིད་ཀྱིས་ཐིག་ཅེས་པ་དེ་ཡི་གེར་བྲིས་ན་ཀླད་ཀོར་ཡིན་པ་ཤེས་ནའང་། ལྷ་སའི་སྐད་ཀྱིས་དེ་ལྟར་བཤད་དགོས་པ་མ་ཤེས་པས། བློ་ཕམ་ཞིག་སྐྱེས་མོད། འོན་ཀྱང་ཨེམ་ཆི་ཁོང་གི་ངང་རིང་བའི་རྣམ་འགྱུར་དེས་ངའི་སེམས་ལ་དྲོད་ལམ་ལམ་དུ་བཏང་། ཁོང་གི་ངང་རིང་པའི་གཤིས་ཀ་དེ་ནི་བརྡ་རྟགས་ཤིག་ཡིན་ལ། དེས་ད་གཟོད་བོད་པའི་བར་གྱི་སྐད་ཆའི་དོན་སྙིང་ལ་ཚེ་སྲོག་གསར་བ་ཞིག་བསྐྲུན་ཡོད་པ་རེད། རེད་ཡ། དེ་ལྟ་བུའི་དཔེ་མཚོན་གྱི་གཏམ་རྒྱུད་ནི་ང་མ་ཡིན་པའི་མྱི་གཞན་པ་ལའང་ཤིན་ཏུ་མང་པོ་ཡོད་སྲིད། གང་ལྟར། ལྷ་ས་ཞེས་པ་ནི་ཕྱི་དངོས་པོའི་འཛུགས་སྐྲུན་དང་དཔལ་ཡོན་ཙམ་གྱིས་ད་གཟོད་བོད་ཀྱི་གྲོང་ཁྱེར་ཆེ་གྲགས་ཆེ་ཤོས་སུ་གྱུར་པ་མིན་པར། དེའི་སྙིང་བོར་གྱུར་པའི་མི་དག་གི་དད་མོས་དང་གཤིས་ཀ་སོགས་ཀྱིས་ཡིན་པ་ནི་ཐེ་ཚོམ་མི་དགོས་སོ། དེ་མོ་ཟིག་རེད་ལགས།